བཀྲ་ཤིས་བདེ་ལེགས། མི་མང་ལྷན་རྒྱས་རྣམ་པ་ཚོ་ལ་ལྷག་བསམ་ག་རེ་དགོས་འདུག་མ་ནི། མ་བརྗེད་ཡུན་རིང་སོང་། རྣམ་པ་ཚོ་སྐུ་གཟུགས་བདེ་པོ་ཡོད་ད་ཁག་རེད། ད་ད་རིང་གཟའ་སྤེན་པ་རེད། གཟའ་སྤེན་པ་རེད་དེ་ངས་ལས་ཀ་འགྲོ་གི་ཡོད། ད་སྒེར་གྱི་ཐོག་ལ་དེ་ནས་འདི་མེད་རེད་བ། སྐྱོན་བརྗོད་བྱས་ད་ཅིག་ག་ས་མུག་ཤི་དང་ཡང་ད་འདི་འདི་ཁྱེར་མེད། ག་རེ་ཟེར་ན་སྒེར་གྱི་སོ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 ་འཚོ་བ་སྐྱེལ་དགོས་པ་རེད། སུ་གཅིག་ལ་སྡུག་ཅག་ལབ་དགོས་ཡ་ད། སུ་གཅིག་ལ་གཅིག་ག་མྱུ་གུ་བཙུགས་དགོས་ཡ་དེ་རྒྱུ་མཚན་ཁོ་རང་ཆགས་མི་འདུག་བ། ཚང་མ་སོ་སོ་སོ་དཀའ་ལས་རྒྱག་དགོས་རེད་བ། ཐོབ་ཐང་ཁོ་རང་ཡོད་མ་རེད། ཡིན་ན་ཡང་ད་སྤྱི་པའི་དོན་དག་ལ་ཡིན་ན་བཤད་དགོས་ཡ་ཆགས་དགོས་རེད་ད། ག་རེ་ཟེར་ན་བོད་པ་ཡིན་པ་ཆུག་ལ། དེ་བོད་པའི་མི་རིགས་ཆེད་དུ་ག་རེ་ཡིན་ནའི་བསམ་བློ་བཏང་ཡིན་ནའི་རེད། ལས་ཀ་བྱས་ཡིན་ནའི་རེད། ཅིག་ག་ས་ལས་འགན་ཡིན་ཆགས་དགོས་རེད་བ། དེ་ཡིན་དུས་ད་རིང་མི་རིགས་ལ་བསམ་བློ་བཏང་ཞིག་སྐད་ཆ་བཤད་ཀྱི་ཡོད་རེད་བ། ད་རྡོག་རྡོག་ཞུ་དགོས་ཟེར་ན་ཡང་སྐད་ཆ་སྙན་པོ་འདྲ་བོ། ད་ང་ཚོ་ལི་ཌར་དེ་ཚོ་སྐད་ཆ་སྙན་པོ་འདྲ་མི་ཤེས་གོ། ཨ་ནི་ང་ནི་དེ་དུས་ཚོད་འཕྲོ་བརླག་འདྲ་བོ་ཞིག་མཐོང་གི་འདུག་ད་མི་ཚོ་ཁོ་རང་ཉན་ཚར་བ་ད་སྐད་ཆ་སྙན་པོ་འདྲ་བོ་བཤད། ཅི་སྐྱོ་ར་ང་ཚོ་ད་མི་སེ་བོད་པ་ད་ད་ཅིག་ཅིག་ཡོད་ད་རྡོག་རྩ་གཅིག་ཏུ་མེད་ན་ཡོད་ཡོད་རེད་ལབ་ཀྱི། ཁོ་ཚོས་འདི་འདྲ་སྐད་ཆ་འདི་བཤད་སོང་ན་ཁོ་ཚོ་འགན་འཁུར་གི་མ་རེད་བ། རྡོག་རྩ་གཅིག་ཏུ་མི་འདུག་སྤྱི་ཚོགས་ལ་ཡར་རྒྱས་བཏང་ཡ་མང་པོ་ཞེ་པོ་ཅིག་འདུག་ལབ་སོང་ན་ཨ་ནི། ཁོ་ཚོ་ལ་རེ་སི་པོན་སི་བི་ལི་ཊི་མང་ང་ལེན་དགོས་རེད་བ། འོ་དེ་སྐད་ཆ་དེ་ཤེས་ཀྱི་མ་རེད་ཁོ་ཚོས། ཁོ་ཚོས་ཀྱི་ཚང་མ་ད་ལྟ་ཡག་པོ་ཡོད་པའི་བཟོ་ཅིག་སྐད་ཆ་བཤད་ཀྱི་རེད། ང་ཚོ་ལི་ཌར་མང་ཆེ་གིས་འདི་ག་ས་སྐད་ཆ་བཤད་སྟངས་འདི་དེ་མ་སྲིད་བློ་ཕམ་གྱི་འདུག་འདི། རྒྱལ་བ་རིན་པོ་ཆེ་ཁོང་གིས་བསྟོད་ར་མི་གིས་བཏང་བཅུག་ཤོག་ང་ཚོས་མ་འགྲིག་རྒྱུ་འདི། འདི་བཤད་དེ་དཔེ་མ་སྲིད་གལ་ཆེན་པོ་རེད་ལ། གོ་དུས་ནས་གསུངས་འདུག་ཁོང་དཔེ་མ་སྲིད་པྲེག་ཊི་ཀལ་འདུག་དེ་འདི་ངེད་ཀྱིས་ད་རེས་རྣམ་པ་ཚོ་ལ་ག་རེ་ཞུ་དགོས་ཟེར་ན་རོ། ང་ཚོ་བོད་པའི་སྤྱི་ཚོགས་ནང་ལ་ད་རྒྱལ་བ་རིན་པོ་ཆེ་ལ་མང་ཆེ་མགོ་སྐོར་ཡོད་དགོས་རེད་བསམ་གྱི་འདུག་ད་རིང་གོ་དོན་ཆ་འཇོག་ཞེ་པོ་ཅིག་བཏང་སོང་ཨ། ད་འདི་འདྲའི་ག་ས་ཅིག་མཛད་སྒོ་འདི་འདྲ་འདི་ཡག་པོ་ཞེ་པོ་ཅིག་ཡོད་ད། ད་མཛད་སྒོ་དེ་ཚར་བའི་གཞུག་ལ་ག་རེ་བྱེད་ཀྱི་རེད་ཟེར་ཅིག་དངོས་གནས་བྱས་ན་ད་དེ་དྲི་བ་ཆེན་པོ་ཞེ་པོ་ཅིག་རེད། མཛད་སྒོ་དེ་ཉི་མ་གཉིས་གསུམ་ལ་གྲ་སྒྲིག་ཞེ་པོ་ཅིག་བྱས། དཔེ་ཆ་འདྲ་པོ་ཅིག་བསྡུས་བྱས་ཡོད་རེད། དེ་ཡག་པོ་རེད་ད། དེ་སྡུག་པ་རེད་ཟེར་གྱི་མེད་རེད། ད་དེ་རྗེས་ལ་ག་རེ་བྱེད་ཀྱི་ཡིན་པས་ད། དེ་རྗེས་ལ་ད་སྤྱི་པའི་དོན་དག་ལ་ག་རེ་བྱེད་ཀྱི་ཡིན་པས་ཟེར་ཏེ་དེ་དྲི་བ་ཆེན་པོ་ཞེ་པོ་ཅིག་རེད། མང་ཆེ་གིས་ད་མཛད་སྒོ་དང་དེ་འདྲའི་དཀྱིལ་ལ་རྒྱལ་བ་རིན་པོ་ཆེ་དད་པ་ཞེ་པོ་ཅིག་ཡོད་པའི་བཟོ་ཅིག་ཡོད་ད་ཚང་མས་དད་པ་ད་ཡོད་ད་ཚང་མ། ཡིན་ནའི། གོ་དོན་ནི་ཚར་བའི་གཞུག་ལ་ད་རྒྱལ་བ་རིན་པོ་ཆེ་སྐུ་བགྲེས་འདུག་གོ་རེད། ད་ང་ཚོ་ལས་ཀ་ག་རེ་བྱེད་ཀྱི་ཡིན་པས། ང་ཚོ་སྤྱི་ཚོགས་ཡར་རྒྱས་ག་འདྲ་གཏང་གི་ཡིན་པས། འཐབ་རྩོད་དེ་དངོས་གནས་ཁོ་རང་མུ་མཐུད་ནས་མུ་མཐུད་ནས་གནས་ཡ་ལ་ང་ཚོ་ལས་ཀ་ག་རེ་བྱེད་ཀྱི་ཡིན་པས་ལབ་ཡ་ཅིག་སྐད་ཆ་དེ་འདྲ་དོག་པོ་ཅིག་སྟོན་གྱི་མི་འདུག་ཨ། དོག་པོ་ཅིག་སྟོན་གྱི་ཡོད་མ་རེད་ད། དེ་དུས་ངས་ག་དུས་ནས་རྒྱལ་བ་རིན་པོ་ཆེ་ཁོང་ལ་འགྲོ་བ། ང་ཚོ་ལི་ཌར་ཡིན་ནའི་རེད། མི་མང་དེ་ཚོ་གིས་ཚང་མ་མ་རེད་ཡང་། བོད་སྤྱི་པའི་དོན་དག་ལ་དངོས་གནས་ཁོ་རང་དོ་སྣང་ཡོད་མཁན་དེ་ཚོ་ཧ་ལས་པ་ཡག་པོ་དེ་འདྲ་ངས་མཐོང་མྱོང་འདུག་བ། ཁོ་རང་ཚོ་ལ་ངས་ཞུ་མེད། སེམས་ཤུགས་ཡོད་མཁན་དེ་ཚོ་ལ་ཁྱོན་ནས་ཞུ་མེད། ད་རྦད་དེ་མགོ་སྐོར་ཡོད་མཁན་དེ་ཚོ་གི་ཡོད་རེད་བ། ཁོ་རང་ཚོ་ལ་ད་ཅིག་ང་ཚོ་ག་རེ་བྱེད་ཀྱི་མེད་ད། རྒྱལ་བ་རིན་པོ་ཆེ་བརྩི་གི་ཡོད་ན། དེ་ག་ས་མཛད་སྒོ་ཙམ་མ་ཡིན་པ། ལས་ཀ་ག་རེ་བྱེད་ཀྱི་ཡིན་པས། ད་བོད་པའི་སྤྱི་ཚོགས་ནང་ད་ང་ངོ་ཤེས་པ་མང་པོ་ཞེ་པོ་ཅིག་ཡོད་རེད་བ། ད་སྐད་ཆ་བཤད་ཡོང་དུས་རེད་བ། ད་ངས་ག་དུས་ནས་སྐད་ཆ་བླང་ཡག་གི་འབད་བརྩོན་བྱེད་ཀྱི་ཡོད། ད་ང་ཚོ་ག་རེ་བྱེད་ཀྱི་ཡིན་པས་ཟེར་སྐད་ཆ་དེ་ཡོང་དུས་ད་ཆབ་སྲིད་སྐད་ཆ་མ་བཤད་ད་ལ་ད་ལམ་སང་ལམ་སང་བཀག་བཞག་རེད་ད། ང་ཆབ་སྲིད་པ་ནང་བཞིན་བཟོས་བཞག་རེད་ད། སེམས་པ་དཔེ་སྐྱོ་པོ་འདུག་ཡ། དེ་ཡིན་དུས་རེད་བ། ང་ཚོའི་བོད་པ་གིས་རེད་བ། ང་རང་ཚོ་རྒྱལ་བ་རིན་པོ་ཆེ་ཁོང་ལ་མགོ་སྐོར་གཡོ་སྒྱུ་འདུག་ཅིག་འཚོ་བ་ལས་དེ་འདུག་ཨ་ནི་སེམས་པ་མ་སྐྱིད་པ་བྱས་ད། ཅིག་ག་ས། ནེ་པ་ལི་གི་བཤད་སྲོལ་ཡོད། मन को कुरालाई बाँधी नराख, गाँठो परिजालाई झट्टै सुनाइदेऊ ལབ་ཀྱི་ཡོད་རེད། སེམས་ཀྱི་སྐད་ཆ་དེ་ལམ་སང་བཤད་དགོས་རེད། མ་བཤད་ན་དེ་འགྲུལ་པ་ཐལ་བྱས་ན་ཚ་བཟོ་གི་རེད་ལབ་ཀྱི་ཡོད་རེད། དེ་ཡིན་དུས་ད་བོད་མི་རིགས་བསམ་བཏང་ཅིག་སྐད་ཆ་བཤད་དགོས་ད། སྒེར་ལ་དགྲ་ཁྱོན་མེད་ད། བྱང་ཆུབ་སེམས་དང་སྟོང་པ་ཉིད་སྒོམ་བྱེད་བསྡད་བསྡད་ཡོད། སུ་གཅིག་ལ་སོ་སོའི་སྒེར་གྱི་དོན་དག་ལ་ གཅིག་ལ་དཀོན་མཆོག་གསུམ་ལ་མཛུབ་གུ་ཉི་མ་གཅིག་བཙུགས་མ་མྱོང་། སོ་སོ་རང་རེད་བསམ་གྱི་ཡོད། ངས་སྤྱི་པའི་དོན་དག་ལ་ང་ཚོ་ཚང་མས་བསམ་བློ་བཏང་དགོས་གལ་ཆེན་པོ་ཞིག་རེད་ད། ཚང་མས་ཡིན་ད། དེ་འགན་འཁྱེར་བྱས་བི་ཌིའོ་འདི་བཟོ་གི་ཡོད། ཨ་ནི་ད་མང་ཆེ་ད་ཕོག་གི་རེད། ད་ག་ཅིག་ང་ཚོ་བོད་པ་འདི་ཨི་མོ་ཤི་ནལ་ཞེ་པོ་ཅིག་འདུག་ད་ཕོག་ནའི་རོ་ག་ཆེ་བ་ད་བྱས་ཡོད་མ་རེད། ད་བཤད་དེ་གལ་ཆེན་པོ་རེད་བསམ་གྱི་འདུག་བཀྲ་ཤིས་བདེ་ལེགས།